བཀྲ་ཤིས་བདེ་ལེགས། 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 མི་མང་ལྷན་རྒྱས་རྣམ་པ་ཚོ་ལ། གསན་གྱི་འདུག་གས། གསན་གྱི་འདུག་གས། ངས་ག་ཅིག་གསུང་སྐད་དེ་རྣམ་པ་ཚོ་གསན་གྱི་འདུག་གས། ངའི་སྐད་གོ་གི་འདུག་གས། གོ་གི་འདུག་ན་གོ་གི་འདུག་གསུང་རོགས་གནང་། པད་མ་རིག་འཛིན་ལགས་ཧའི། ཚུལ་ཁྲིམས་རྡོ་རྗེ་ལགས་ཧའི། པད་མ་རིག་འཛིན་ལགས། ཡེས། གོ་གི་འདུག་བ། ད་རེས་གལ་ཆེན་པོ་ཞེ་པོ་ཅིག་ཡོད་རེད་བ། ད་ལྟ་དངོས་གནས་ཁོ་རང་མི་མང་ཚོ་དངོས་གནས་ཁོ་རང་དེ་ག་ས་ཁྱེད་རང་ཚོ་ང་རང་ཚོ་ཕ་གི་དེ་ག་ས་Parliament session གྲོས་ཚོགས་དེ་གཟིགས་ཀྱི་ཡོད་མདོག་ཁ་པོ་རེད་རེད་བ། ན་འདི་ཐོག་ལ་ཅིག་ཞུ་ན་བསམ་སོང་རེད་བ། ང་ཡི་དེ་རིང་ཏིས་ཁ་ས་གོ་ནི་དུས་ཚོད་ཁོ་རང་རག་མ་སོང་བ། དེ་རིང་ཏིས་ལྟ་ཡག་གི་གོ་སྐབས་རག་སོང་། ད་break time འདུག་བ་རེད་བ། ད་ལྟ་བར་དུ་ཅིག་ག་ས་སེམས་པ་མ་སྐྱིད་པ་རླུང་འདྲ་བོ་ལངས་བསྡད་ཤག་ཅིག་ཡོད་ར། སོ་སོ་སོ་ཁོང་ཁྲོ་ཟ་བསྡད་ཤག་ཅིག་ཡོད་ར། མ་སྐྱིད་པ། ནམ་ཞག་རྒྱུན་དུ་ང་སེམས་པ་ཅིག་ལྷོད་ཤིག་འདྲ་བོ་ཅིག་ཡོད་ར་བ། གྲོས་ཚོགས་འདི་ལྟ་ར་བ། ཨ་ནི་སེམས་པའི་ནང་ལ་ཅིག་ངར་སྐད་ཅིག་སླེབས་བསྡད་ཤག་མི་འདི། ཨ་ཙི་འདི་ཅིག་ག་ས་ང་རང་ཚོ་འདི་ག་ས་སྤྲིན་པ་ནག་པོ་ཤར་རྒྱུ་ནང་བཞིན་མི་འདི། སོ་སོ་སྒེར་གྱི་ཅིག་དཀའ་ངལ་ག་གི་ཡོད་མ་རེད་བ། སོ་སོ་སྒེར་ཐོག་ནས་རྣམ་པ་ཚོ་ལ་complain ཁྱོན་ནས་མེད་ད། དེ་སོ་སོ་སྒེར་རེད། སོ་སོ་ལྟོ་གོས་འཚོལ་དགོས་རེད། སོ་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 family སོ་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 གསོ་དགོས་རེད། སོ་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 དཀའ་ལས་རྒྱག་དགོས་རེད་རེད་བ། དེའི་ཐོག་ལ་ང་རྦད་དེ་སུ་གཅིག་ལ་དགག་པ་ཁྱོན་ནས་མེད། སུ་གཅིག་ལ་ང་དེ་སྐྱོན་འཛུགས་བྱེད་ཡ་འདྲ་བོ་ད་ཁ་གི་མེད། ད་སྤྱི་པ་གི་ཐོག་སླེབས་ཡོང་དུས་ང་རང་ཚོ་བོད་པ་རེད་བ། བོད་པ་ཡིན་པ་ཞུ་གི་འདུག་ཞུ་གི་ལ་ང་ཚོ་ཚང་མའི་གི་ལས་འགན་ཅིག་ཡོད་རེད་བ། ང་ཚོ་Tibetan ལབ་གི་འདུག་བ། I'm Tibetan ལབ་གི་འདུག་བ། I'm Tibetan ལབ་དུས་Tibetan དེ་ལ་responsibility ཅིག་ཡོད་རེད་བ། འགན་ཅིག་ཡོད་རེད་བ། འོ་དེ་འགན་འཁྱེར་གི་ཐབས་ཤེས་བྱེད་ཀྱི་ཡོད། ད་གང་མང་མང་རྣམ་པ་ཚོ་མདུན་ལ་བཅར་དགོས་ཡ་རྒྱུ་མཚན་དེ་ག་རེ་རེད་ཟེར་ན། ང་བོད་པ་ཡིན། རེད་བ། བོད་པའི་གི་སྤྱི་ཚོགས་དེ་ཅིག་ག་ས་ང་ཡར་རྒྱས་འགྲོ་རྒྱུ་མཐོང་གི་འགྲོ་གི་འདུག་བོད་གཞུང་ཡིན་ནའི་ཡར་རྒྱས་འགྲོ་རྒྱུ་མཐོང་གི་འགྲོ་གི་འདུག་ཨ་ནི་དེ་ག་ས། ལི་ཌར་དེ་ཚོ་ང་རང་ཚོ་ད་འགོ་བྱེད་རྣམ་པ་ཚོ་ཡོད་རེད་བ། ཁོ་རང་ཚོ་ཡིན་ནའི་རེད་བ། སེམས་པ་རྣམ་དག་བྱེད་མཁན། ལྷག་བསམ་རྣམ་དག་བྱེད་མཁན། དངོས་གནས་གཅིག་གཅིག་ལ་བགྲོ་གླེང་བྱས་དེ་གལ་ཆེན་པོ་ཞིག་རེད་བ། ཡིན་ནའི་ཅིག་ག་ས་སྒེར་གྱི་ན་ཚ་ཁྱེར་ནས་འདིར་བསྡད་ཀྱི་འདུག་ང་ཚོ་བོད་པའི་སྤྱི་ཚོགས་ནང་དེ་ཤུགས་ཆེན་པོ་ཞིག་འདུག་ཡིན་དུས། ད་རིང་འདི་ག་ས་གྲོས་ཚོགས་ཀྱི་ཐོག་ལ་ཅིག་ཞུ་ན་བསམ་སོང་བ། བློ་སྟོབས། སའུ་ཀི་བཀྲ་ཤིས་བདེ་ལེགས། ངའི་སྐད་འདི་གོ་གི་འདུག་གོ་གི་འདུག་ངའི་སྐད་འདི་གོ་གི་འདུག་ན་གོ་གི་འདུག་གསུང་རོགས་གནང་། ཡང་ཡོད་ཅིག་ངའི་སྐད་གོ་གི་འདུག་གས། ཨོ་ཁེ་ཡ། ད་ད་རིང་རེད་བ། ང་རང་ཚོ་འདི་ག་ས་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ག་རེ་གསུངས་འདུག་ད། ཨ་ནི་སོ་ཤོག་གཞུང་འབྲེལ་བཅའ་ཁྲིམས་བསྐྱར་བཅོས་ཡིག་ཆ་ཨང་19་དེ་མཇུག་མ་བསྡུས་སྔོན་ནས་ཁྲིམས་འཆར་འདོན་མཁན་དེ་བཀའ་ཤག་ཡིན་པས་སོང་ཙང་གོ་སྐབས་ཤིག་རག་རེད་བསམ་སྟེ་ཡིན་ནའི། དེ་བྲེལ་བ་བྲེལ་ཟིང་ཟང་ཟིང་ངེ་དགོངས་པ་གཏིང་ཟབ་པོ་བཞེས་ཐུབ་མ་ཐུབ་ཀྱི་གནས་སྟངས་དེ་འདྲ་ཅིག་གི་དབང་ལ་ཕྱིན་སོང་། འགྱོད་པ་ཡོད་ཅེས་ཞུ་ཡ་ཡིན། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ལས་འགན་འདི་ཁྲིམས་བཟོའི་ལས་འགན་རེད། ཁྲིམས་བཟོའི་ལས་འགན་འདི་འགན་མཁྱེན་པའི་ཐོག་ནས་གྲོས་ཚོགས་ནང་ལ་ཡང་ཁྲིམས་བཟོ་དགོས་ཀྱི་ཡོད་རེད། ད་ལྟ་སྤྱི་ཚོགས་ནང་ལ་ག་རེ་དཀའ་ངལ་འཕྲད་བསྡད་ཀྱི་ཡོད་པ་དེ་དགོངས་པ་བཞེས་དགོས་ཡ་དེ་གལ་ཆེན་པོ་རེད། ད་ཡིན་ནའི་ད་རིང་གྲོས་ཚོགས་འདི་ནང་ལ་ང་ཚོ་སྐད་ཆ་རྙིང་པ་འདས་པའི་གནས་ཚུལ། ཟམ་པའི་འོག་ལ་ཆུ་མང་པོ་ཕྱིན་ཟིན་པ། ཆུ་དེ་ཚུར་ལྟག་ལོག་རྒྱག་ཡ་མེད་པའི་གནས་སྟངས་ཤིག་གི་འོག་ནས་ད་ལྟ་ཡིན་པ་ཡིན་ནའི་འདས་པའི་གནས་ཚུལ་སྒང་ལ་ཡང་འཇུས་ནས། ཨ་ནི་ད་ལྟ་གྲོས་ཚོགས་ནང་ལ་ཡང་གླེང་སློང་གནང་བྱས། གང་ལྟར་མདུན་སྐྱོད་བྱེད་ས་གི་གོ་ཡུལ་མེད་པ་ལྟ་བུ་འདྲ་ཅིག་དེ་འདྲ་ཅིག་གི་ཚོར་སྣང་བྱུང་སོང་བཀའ་ཤག་ལ། ཚང་མ་ལོག་གི་བོད་སྤྱི་པའི་གི་དོན་དག་ལ་ཡང་དགོངས་པ་བཞེས་པ་འདྲ་བ་ཞུས་པ་ཡིན་ན། ད་ལྟ་ཁྲིམས་འཆར་ཡར་སླེབས་ཡ་དེ་གའི་དེ་ད་ལྟ་ང་ཚོ་སྒྲིག་འཛུགས་སྲ་བརྟན་བཟོ་ཡ་དང་སྤྱི་ཚོགས་ནང་ལོགས་ལ་བསམ་ཚུལ་ཡོད་པ་དེ་མེད་པ་བཟོ་ཡ། དེ་གི་ཆེད་དུ་རེད་དེ། ད་དགོས་པ་རྒྱུ་མཚན་སྣ་ཚོགས། གོ་བ་ལེན་ཕྱོགས་སྣ་ཚོགས། དེ་འདྲ་མི་འདྲ་ཞིག་ཡོང་བསྡད་ཀྱི་འདུག་ལྷག་པར་དུ་བཀུར་འོས་སྤྱི་འཐུས་རྣམ་པ་ཚོས་གྲོས་ཚོགས་འདི་ནང་ལ་བཀའ་མོལ་གསུངས་པའི་སྐབས་ལ། འདི་ང་ཚོ་འཛིན་སྐྱོང་ངོས་ནས་གྲོས་ཚོགས་སྤྱི་ཡོངས་ནས་ཐག་གཅོད་བྱས་ནས་ལམ་སྟོན་ཅིག་མ་ཕེབས་བར་དུ་ཅིག་གིས་སྤྱི་འཐུས་རེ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 ་གི་དགོངས་ཚུལ་གསུངས་བཞག་པ་དེ་ག་དེ་ང་ཚོ་བཀའ་ལ་བརྩི་ཐུབ་མ་ད་ཡང་གསལ་པོ་བྱས་ནས་བཟོ་བཞག་ན་བསམ་སོང་། གཅིག་དེ་ཡིན། གཉིས་པ་དེ། ཡིག་ཆ་གཅིག་དང་འབྲེལ་བའི་ཐོག་ནས་གསུང་གི་ཡོད་རེད། ད་གྲོས་ཚོགས་ནང་ལོགས་ལ་ཐེངས་མ་མང་པོ་ཞུས་ཚར་ཡིན། བཀའ་ཤག་གི་ལངས་ཕྱོགས་ག་རེ་ཡིན་པ་དེ། ད་གིན་གོང་དུ་ཞུ་ཡ་དེ་ད་ག་རང་ཡིན། བཀའ་ཤག་གི་ངོས་ནས་ད་ལྟའི་མང་གཙོ་ཀ་བ་གསུམ་ཀ་ཁྲིམས་མཐུན་ལ་བརྩིས་ནས་འགྲོ་བསྡད་ཡོད་ད་ཟེར་ནས། འདི་ཁྲིམས་ཞིབ་ཁང་གཅིག་པོ་མ་རེད། གྲོས་ཚོགས་གཅིག་པོ་མ་རེད། འཛིན་སྐྱོང་གཅིག་པོ་མ་རེད། འདི་གསུམ་ཀ་ལ་བརྩིས་ནས་འགྲོ་བསྡད་ཡོད་ད། ད་འདིའི་བརྒྱུད་རིམ་རེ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 ་བཤད་ནས་ཆོ་ག་ཡོད་མ་རེད་བ། ད་ཚང་མ་ལོག་མ་མཁྱེན་པ་དེ་ནི་ཅི་ཡང་ཡོད་མ་རེད། འདི་བརྒྱུད་རིམ་ཆ་ཚང་ཅིག་ཚང་མ་ལོག་མཁྱེན་གྱི་ཡོད་རེད། དེ་ཡིན་དུས་ཙམ་པ་ལ་ཡང་བཀའ་ཤག་གི་ལངས་ཕྱོགས་འདི་མང་གཙོའི་ཀ་བ་གསུམ་ཀ་ཁྲིམས་མཐུན་ལ་ངོས་འཛིན་ཞུ་གི་ཡོད། དེ་ཡིན་པའི་སོང་ཙང་ང་ཚོ་དེ་ཚོགས་ནས་འགྲོ་བསྡད་ཡོད་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དབུ་བཞུགས་ཀྱི་མཛད་སྒོ་འོག་ལས་ད་ལྟ་ཡོད་བསྡད་པའི་མང་གཙོའི་ཀ་བ་གསུམ་གྱི་མཛད་གཙོ་ཚང་མ་ལོ་བཅར་བྱས་འགྲོ་བསྡད་ཀྱི་ཡོད་རེད། ལས་དོན་བྱས་ནས་འགྲོ་བསྡད་ཀྱི་ཡོད་རེད། ས་ཡིག་བརྒྱབ་ནས་འགྲོ་བསྡད་ཀྱི་ཡོད་རེད། གཞུང་གི་གཞུང་གྲོན་བཏང་ནས་འགྲོ་བསྡད་ཀྱི་ཡོད་རེད་མ་གཏོགས་ཅིག་གིས། དེའི་གནས་སྟངས་དེ་གཞན་པ་གང་ཡང་མ་རེད། དེ་ཡིན་དུས་ཙམ་པ་ལ་དེའི་གནས་སྟངས་དེ་ཁག་ཁག་ཅིག་བཞག་ད་མ་འོངས་པ་ཁྲིམས་ཞིབ་པ་སླེབས་ཡ་ལ་ཡ་ག་རེ་བཟོ་དགོས་ཀྱི་འདུག་ཟེར་ཡ་དེ་རེད། དེ་ནང་བཞིན་བྱས་ནས་དམ་བཅའ་ཕུལ་ཡ་སྐོར་དེ་ད་དེ་འདྲ་ཁྲིམས་འཆར་གཉིས་ཀ་འཛིན་སྐྱོང་ངོས་ནས་ཐོག་མ་ཉིད་ནས་ཞུས་པ་ཡིན། གཉིས་ཀ་འགྲོ་ཐུབ་པ་ཡིན་ན་ཡག་པོ་ཡོད་རེད། སྤྱི་ཚོགས་ཁྱོན་ཡོངས་ལ་ཕན་ཡ་ཅིག་རེད། སྒྲིག་འཛུགས་ལ་ཕན་ཡ་ཅིག་རེད། གང་ཟག་དོ་བདག་ལ་ལྟ་གི་ཡོད་པ་ཡིན་ན་ཐབས་ལམ་གཞན་པ་འཚོལ་དགོས་རེད་མ་གཏོགས་ཅིག་གིས་ད་ལྟ་བཅའ་ཁྲིམས་བསྐྱར་བཅོས་འདིའི་བརྒྱུད་ནས་ཐབས་ལམ་འཚོལ་བསྡད་པ་འདྲ་བོ་བྱིན་པ་ཡིན་ན། གྲོས་ཚོགས་ཀྱི་འགྲོ་ལུགས་ཀྱི་ཐོག་ནས་ཡིན་ནའི་ག་རེ་གི་ཐོག་ནས་ཡིན་ནའི་ཏག་ཏག་བསྡད་ཡོད་མ་རེད་ཟེར་ནས། འདི་གཅིག་གསལ་པོ་ཅིག་ཞུས་ན་བསམ་སོང་། ད་ཡིན་ནའི་དང་པོ་དེ་ཞུས་ཟིན་པ་རེད། ད་ལྟ་བཅའ་ཁྲིམས་བསྐྱར་བཅོས་གཅིག་མ་ཕྱིན་པ་རེད། བཅའ་ཁྲིམས་བསྐྱར་བཅོས་གཉིས་པ་ཡིག་ཆ་ཨང་20་དེ་སྒང་འགྲོ་བསྡད་ཡོད་རེད། དེའི་ཐོག་ལ་དང་པོ་གང་ཡང་མ་ཞུ་དགོས་བསམ་སོང་། ག་ཟེར་ན་ད་གྲོས་ཚོགས་འདི་ནང་ལ་ཞུས་པ་ཡིན་ན་གོ་བརྡ་ནི་འཕྲོད་ཡ་གང་ཡང་མི་འདུག་བཀའ་ཤག་འདི་གིས་བྱེད་ཀྱི་མི་འདུག་འཇོན་གྱི་མི་འདུག་སྐྱག་རྫུན་བཤད་ཀྱི་འདུག་གསལ་པོ་ག་ཚོད་བཟོས་པ་ཡིན་ནའི་ད་ག་རང་རྐྱང་རྐྱང་ཅིག་མུ་མཐུད་ནས་གསུང་བསྡད་ཡ་ཅིག་མ་གཏོགས་ཅིག་གིས་ཕར་བཤད་ནས་གོ་བརྡ་འཕྲོད་པ་དང་དེ་འདྲའི་ཅིག་ཚད་ལྡན་པ་ཞིག་ཡོང་གི་འདུག་བསམ་བསམ་འདྲ་པོ་ཅིག་ཚོར་བ་ཡོང་གི་མི་འདུག་བཀའ་ཤག་འདི་ལ། ད་ད་ལྟ་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱིས་འུ་ཐུག་ནས་གསུངས་འདུག་བ་ད། ད་བཀའ་ཤག་འདི་ལ་མ་འགྲིག་པ་རྐྱང་རྐྱང་སྐྱོན་འཛུགས་བྱས་བསྡད་ཀྱི་འདུག་བྱེད་ཀྱི་མི་འདུག་བྱེད་ཀྱི་མི་འདུག་རྐྱང་རྐྱང་། ཨ་ནི་སྐད་ཆ་ག་ཚོད་འགྲེལ་བཤད་བརྒྱབ་ནའི། ག་ཚོད་མོ་ག་ཚོད་འགྲེལ་བཤད་བརྒྱབ་ནའི་མི་འདུག་ཁོང་ཚོ་རྦད་དེ་ཁོ་རང་ཨེ་ཊེག་ཁོ་རང་བྱས་བསྡད་ཀྱི་འདུག་གསུང་གི་ཡོད་རེད་བ་ད། ཀྲི་ཊི་སའིཛ་མ་བྱེད་མི་འདུག་རྦད་ཐབས་ཤེས་ག་ཚོད་བྱས་ནའི་ཁྱོན་ནས་སྐད་ཆ་ཉན་གྱི་མི་འདུག་འདི་དངོས་ཡོད་གནས་ཚུལ་རེད་དོ། ད་ང་རང་ཚོ་ད་བི་ཌི་ཡོ་འདི་ཚོ་གཟིགས་དང་རེད་བ། ད་རྦད་དེ་བཀའ་ཤག་ལ་ཨེ་ཊེག་བྱེད་རྒྱུ་རྐྱང་རྐྱང་རེད། ད་སྤྱི་འཐུས་གྲོས་ཚོགས་འདི་ཚོགས་ཡོང་དུས་ད་པྲོ་ཌག་ཊིབ་ཅིག་དགོས་རེད་བ། ད་འདི་ནས་ད་རྦད་དེ་འགྲོ་སོང་ཞེ་པོ་ཅིག་བཏང་དགོས་རེད་བ། ད་འདི་གི་གནས་ཚུལ་ཅིག་བབས་དགོས་རེད་བ། ད་ཅིག་གྲུབ་འབྲས་ཅིག་ཐོན་དགོས་རེད་བ། ཐོན་དགོས་མ་རེད་ད། ཡ་ཡུ་ཐབས་སྐྱོ་པོ་ཆགས་བསྡད་ཡོད་རེད། ད་ད་ལྟ་བོད་ང་རང་ཚོ་དེ་པར་ལི་མེན་ཊི་ལ་ཨེ་ཊེག་ཁོ་རང་བྱས་བྱས། ཨིན་ཌི་རེག་ལི་ཨེ་ཊེག་ཁོ་རང་བྱས་བྱས། ཨེ་ཊེག་བྱས། ཨ་ནི་དེ་ག་ས་དཀོན་མཆོག་རྗེ་བཙུན་ག་རེ་བྱས་ལབ་ཡ་དེ་དེ་སྐྱེ་དམན་དེ་འདུག་ཨ། ད་ང་དེ་དཀོན་མཆོག་སྤྱི་འཐུས་འདྲ་པོ་མཐོང་གི་མི་འདུག་རེད་བ། མོ་གིས་རྦད་ད་ད་ག་ས་ཡིག་ཆ་དེ་39་ད་ག་རང་དེད་བསྡད་ཀྱི་འདུག་ཨ། ད་ག་རང་དེད་བསྡད་ཀྱི་འདུག་ཨ། ད། ད་འདི་ང་རང་ཚོ་ང་ཚོ་མི་མང་རེད་བ། ང་ཚོ་ཕ་གིའི་ཆབ་སྲིད་པ་མ་རེད། ང་རང་ཚོ་ཕ་གིའི་སྤྱི་འཐུས་གྲོས་ཚོགས་ནང་ལ་རྦད་དེ་འཛུལ་ཞུགས་བྱས་ཀྱི་ང་ཚོ་ལ་ཡོན་ཏན་དེ་ཡོད་མ་རེད། དབང་ཆ་ཡོད་མ་རེད། ང་ཚོ་ག་ཡེ་དགོས་མ་རེད། ང་ཚོ་མི་མང་ང་ཚོ་ད་ལྟ་ཕེ་སི་བུག་ལའིབ་བྱས་བསྡད་འདུག་ང་ཚོ་ག་ཡེ་དགོས་མ་རེད། ང་ཚོ་རྩ་ཁྲིམས་དོན་ཚན་དེ་བཤད་ཤོག་ལབ་སོང་ན་རེད་བ། སྤྱི་འཐུས་ལ་བཤད་ཡ་མེད་འགྲོ། སྤྱི་འཐུས་མང་པོ་ཅིག་ལ་བཤད་ཡ་མེད་འགྲོ། ང་ཚོ་ལ་ད་གོ་བ་ཡ་བཤད་ཡ་ཡོད་མ་རེད་བ། ཡིན་ནའི་ང་ཚོ་མི་མང་ཡིན་པ་ཞིག་ལ་ང་ཚོ་ལ་འགན་ཅིག་ཡོད་རེད་བ། ང་ཚོ་གི་དོན་དག་ཡོད་རྒྱུ་སུ་བཤད་ཀྱི་འདུག་དོན་དག་མེད་རྒྱུ་སུ་བཤད་ཀྱི་འདུག་མ་བིན་སུ་བཤད་ཀྱི་འདུག་ལབ་དེ་ཚོ་ང་ཚོ་འགོ་ཚུགས་འདུག་དེ། ད་གྲོས་ཚོགས་ནང་ལ་དཔེ་ད་ང་ཚོ་ལ་རེ་རེ་བྱས་ནས་འགྲེལ་བཤད་རྒྱབ་ཤོག་ལབ་སོང་ན་འགྲེལ་བཤད་རྒྱག་ཡ་ཡོད་མ་རེད། ང་ཚོ་མི་མང་རེད་བ། ང་ཚོ་མི་མང་རེད་བ། ཡིན་ནའི་སུ་དྲང་པོ་བྱེད་ཀྱི་འདུག་སུ་མ་བིན་བྱེད་ཀྱི་འདུག་ལབ་དེ་འདི་ང་ཚོ་གསལ་པོ་ཞེ་པོ་ཅིག་ཧ་གོ་གི་འདུག་མཐོང་གི་འདུག་ད་སྐྱེ་དམན་དེ་ག་ས། འདི་ག་ས་གྲོངས་མཁན་རྗེ་བཙུན་ཐུབ་བསྟན་ལགས་ཀྱི་ག་ས་ཅིག་བུ་མོ་རེད་ལབ་ཡ་ཡོད་རེད་བ། སྐྱེ་དམན་དེ་ད་དུང་ཡིན་ནའི་སྙད་བརྐོ་བསྡད་ཀྱི་འདུག་ཡིག་ཆ་39་དེ་ད་ལྟའི་འཁྱེར་ཡོང་འདུག་ད་དེ་འདི་ད་ང་ཁྱོན་ནས་སྣང་བ་འགྲོ་གི་ཡོད་མ་རེད་ད་དེ། ཁྱེད་རང་ཚོ་ཡིན་ནའི་ཁོ་ཚོ་དཔེ་གོ་ན་གི་ཡོད་རེད་བ། ཁོ་རང་ཚོ་དེ་ཐག་གཅོད་མ་བྱུང་བ་རྐྱེན་གྱིས་རྗེས་ལ་རྒྱལ་བ་རིན་པོ་ཆེ་ཁོང་ལ་བཅར་སོང་བ། ཁོང་ཚོ་བཅར་སོང་བ། གལ་སྲིད་རྒྱལ་བ་རིན་པོ་ཆེ་ཁོང་ལ་མ་བཅར་བ་ཡིན་ན་རེད་བ། ཁོང་ཚོ་སྤྱི་འཐུས་ཆགས་ཀྱི་ཡོད་མ་རེད་བ། ད་འདི་སྐད་ཆ་འདི་ཁོང་ཚོས་ག་ཚོད་དཔེ་ལྟ་དགོས་དུས་ཚོད་ག་ཚོད་འཕྲོ་བརླག་བཏང་སོང་། དུས་ཚོད་ག་ཚོད་འཕྲོ་བརླག་བཏང་སོང་དཀོན་མཆོག་གསུམ། ད་ང་ཚོ་ཚང་མས་འདི་འགྲེལ་བཤད་བརྒྱབ་ཚར། ད་ང་ཚོ་ཡིན་ནའི་འགྲེལ་བཤད་བརྒྱབ་ཚར་རེད། ང་ཚོ་སྤྱི་འཐུས་མ་རེད། གྲོས་ཚོགས་ནང་ལ་ང་ཚོ་འཛུལ་ཞུགས་བྱས་མྱོང་ཡོད་མ་རེད། རྩ་ཁྲིམས་ང་ཚོ་ཡག་པོ་ཤེས་མ་རེད། དེ་ཡིན་ནའི་ང་རང་ཚོ་གིས་རེད་བ། འགྲེལ་བཤད་དཔག་ཚོད་ཀྱིས་ང་རང་ཚོ་འགོ་ཚུགས་བྱས་རེད་བ། མི་མང་གིས་ལ་གསལ་པོ་ཞེ་པོ་ཅིག་བཟོས་ཐུབ་ཡ་རེད། ང་ཚོ་ཚང་མས་ཀྱིས་ཧུར་ཐག་འབད་ཐག་གོ་བ་ག་ས་ནས། བི་ཌི་ཡོ་བཟོ་མཁན་དེ་ཚོ་གིས་བཟོས་བྱས་རེད་བ། གསལ་བཤད་རབ་དང་རིམ་པ་བྱས་ཡོད་རེད། མི་མང་གིས་འགོ་ཚུགས་རེད་ད། ད་སྤྱི་འཐུས་དེ་གིས་ད་ལྟ་ཡང་བསྐྱར་ཁྱེར་སླེབས་བྱས་རེད་བ། རྙོག་དྲ་ག་ཚོད་བཟོ་གི་འདུག་ད་མོ་ག་ཅིག་དམིགས་ཡུལ་དེ་རེད་བ། ད་སྲིད་སྐྱོང་སྤེན་པ་ཚེ་རིང་ལ་དགྲ་ནང་བཞིན་ད་ཁོ་ཚོ་མོ་གི་མིག་ལ་རེད་བ། ཚེར་མ་ཟུག་པ་ནང་བཞིན་བ་ད། ད་དེ་ན་ཚ་དེ་རེད་བ། མོ་རང་པ་ཕ་ནས་ན་ཚ་དེ་རེད་ད། ད་སྲིད་སྐྱོང་སྤེན་པ་ཚེ་རིང་ལ་ཕ་གི་མི་མང་གིས་བསྐོས་བཞག་རྒྱུ་དེ་ལ་རེད་བ། ལས་ཀ་བྱེད་མ་བཅུག་ཡ་ཆེད། མོ་ཁོ་རང་ལ་མིང་ཆད་བཟོ་ཡ་འདྲ་བོ་དང་ཁོ་རང་གི་ལས་ཀ་བྱེད་རྒྱུ་དེ་ལ་རེད་བ། བཀག་སྡོམ་བྱས་མ་གཞི། མོ་གི་བསམ་བློ་ཅིག་མི་མང་ལ་ཕན་ཐོགས་ཡ་གི་བསམ་བློ་ཅིག་ཡོད་རེད་བ། དེ་ཁྱོན་ནས་ཡོད་མ་རེད་ད། ད་དེ་དངོས་ཡོད་གནས་ཚུལ་རེད་ཤག་ཨ་ནི་སྐུ་ཞབས་དེ་ག་ས་ཆོས་བརྒྱུད་སྤྱི་འཐུས་ཁ་ཤས་འདུག་བ། དེ་ཚོ་རྦད་དེ་ཁོ་རང་ཨིན་ཌའི་རེག་ལི་ཁོ་རང་ཧབ་བསྡད་ཀྱི་འདུག་བ། ཧབ་བསྡད་ཀྱི་འདུག་བ། ད་འདི་དངོས་གནས་ཁོ་རང་ད་རེས་ད་དངོས་གནས་ད་སོ་སོ་ཅིག་ག་རེ་ཟ། བོད་པ་ཡིན་པ་ཐོག་ནས་ཅིག་ག་རེ་ཟ། ཅིག་འགན་འདྲ་པོ་ཅིག་འཁྱེར་བྱས་ལྟ་ག་བྱེད་ཀྱི་ཡོད་རེད་བ། དཀོན་མཆོག་གསུམ་ཉིན་གང་རླུང་ལངས་བསྡད་སོང་ན། ད་ལྟའི་སེམས་པ་ཅིག་ཡོད་རེད་བ། མ་སྐྱིད་པ་བཟོ་འདྲ་ཅིག་ཡོད་རེད་བ། ཅིག་ག་ས་སྤྲིན་པ་ནག་པོ་ཤར་བསྡད་རྒྱུ་བཟོ་འདྲ་ཅིག་ཚོར་བ་སླེབས་བསྡད་ཀྱི་འདུག་ཨ་ཙི། སོ་སོ་ལ་ད་དཀའ་ངལ་ག་ཡེ་ཡོད་མ་རེད། སོ་སོ་ལས་ཀ་བྱེད་དགོས་རེད། སོ་སོ་འགྲིག་ཐག་ཆོད་རེད། ད་ལྟ་ལྷོད་ལྷོད་བྱས་བསྡད་བྱས་ལས་ཀ་ལས་རེད། ལྷོད་ལྷོད་བྱས་བསྡད་རོ། ཕེ་མི་ལི་མཉམ་དུ་བསྡད། ཟ་ཡ་ཞིམ་པོ་ཟ། དངོས་གནས་ལྟད་མོ་འདི་ཚོ་ལྟ། དེ་འདྲ་བྱས་བསྡད་ཀྱི་འདུག་ཡིན་ནའི་བོད་པ་ཡིན་པ་ཐོག་ནས་ཅིག་ང་ཚོ་ལ་འགན་ཅིག་ཡོད་རེད་བ། ཨ་ནི་ལི་ཌར་ལ་འགན་ཅིག་ཡོད་རེད་བ། ད་ད་རིང་སྤྱི་འཐུས་གྲོས་ཚོགས་ནང་ལ་འབྲས་བུ་ཅིག་ཐོན་གྱི་མི་འདུག་བ། ཁ་ཅིག་ངའི་སྐད་འདི་ཨི་ཀོ་འདུག་ཟེར་བས། ཧ་ལོ་ཧ་ལོ། ངའི་སྐད་གོ་གི་འདུག་སྐད་ཡག་པོ་གོ་གི་འདུག Your sound has echo? No, no, no. ག་འདྲས། སྐད་གོ་གི་འདུག་ཧ་ལོ། སྐད་གོ་གི་འདུག་ད། ཧ་ལོ། ད་དེ་འདྲའི་གི་དུས་ཚོད་འདི་ལ་ད། But echo, so, what the heck? I don't understand. Okay. ཨི་ཀོ་ཡོད་ན་ཡོང་མ་སྲིད་དེ་རེད། I have a good, like, mic, the professional mic. དེ་ངས་དེ་ཕེ་སི་བུག་གི་ཅིག་འདི་ཡོད་ཟེར་རོ། སྐད་ཡག་པོ་འདུག་ས། ད་དེ་ཡིན་དུས་ད་ལྟ་གི་ངོས་ནས་ད་ ད་གོང་ས་མཆོག་བཅར་བྱས་ཁོ་རང་ཚོ་ཡ་བྱས་མ་བྱས་དངོས་གནས་ཁོ་རང་ད་རྦད་འདི་ག་ས་སྤྱི་འཐུས་དམ་བཅའ་ཕུལ་བ་ད་རེད་བ། འདི་ཚོ་ལ་ཡང་ཁོ་ཚོ་རྙོག་དྲ་བཙོང་སོང་བ། དམ་བཅའ་མ་ཕུལ་གོང་ནས་རེད་བ་ཁོ་ཚོ་སྤྱི་འཐུས་ཆགས་ཡོད་མ་རེད་བ། ཁོ་ཚོ་ཚང་མ་སྤྱི་འཐུས་ཆགས་དགོས་དང་པོ། སྤྱི་འཐུས་ཆགས་དགོས་རེད་བ། ཨ་ནི་རྙོག་དྲ་བཙོང་དགོས་བསམ་དགོས་རེད་ད། ད་དམ་བཅའ་མ་ཕུལ་བར་དུ་ཁོ་ཚོ་སྤྱི་འཐུས་ཆགས་ཡོད་མ་རེད། དབང་ཆ་ཡོད་མ་རེད་ད། ཁོ་ཚོ་ཕ་གིའི་གྲོས་ཚོགས་ནང་བསྡད་ཡ་གི། ཨ་ནི་རྒྱལ་བ་རིན་པོ་ཆེ་བེད་སྤྱོད་བཏང་སོང་བ་ཁོང་ཚོ་གིས། ང་དེ་རྣམ་རྟོག་ཟ་ཡ་ཅིག་ང་དེ་རེད་བ། ང་རང་སེམས་པའི་ནང་ལ་རེད་བ། རྣ་བའི་ཡུལ་ལ་མེད་ད། དེ་འདྲའི་ལི་ཌར་ཡོད་རེད་ལབ་ཅིག་རེད་བ། ང་རང་བོད་པ་ཡིན་པ་ཤུགས་ལ་རེད་བ། ག་རེ་བསམ་གྱི་ཡོད་རེད་ཟེར་ན་རེད་བ། རྒྱལ་བ་རིན་པོ་ཆེ་ཁོང་ད་ག་རེ་མོ་ག་རེ་ནས་ཚང་མས་ཀྱི་བརྩི་གི་ཡོད་རེད་ད་བསམ་གྱི་ཡོད་རེད་ད། ང་རང་གི་བསམ་བློའི་ནང་ལ། ང་རང་གི་བསམ་བློའི་ནང་ལ། ད་ཁ་ས་ལྟ་བ་སྣ་མིན་སྣ་ཚོགས་ཡོང་སྲིད་པ་རེད་བ། ཆབ་སྲིད་ཀྱི་ལྟ་བ་ཡིན་ནའི་ག་རེ་ནས་ཡོང་སྲིད་པ་རེད་བ། ཡིན་ནའི་རྒྱལ་བ་རིན་པོ་ཆེ་ཁོང་གི་འདི་ག་ས་ཁོང་སྒང་ལ་བཞུགས་ཡོད་དུས་རེད་བ། ང་ཚོ་བོད་པ་ཚང་མ་གི་བརྩི་བཀུར། དངོས་གནས་ཁོང་གིས་ག་རེ་གསུང་རྒྱུ་དེ་རེད་བ། དངོས་གནས་ཁོ་རང་ལྟོ་ལ་རི་མོ་བྲིས་རྒྱུ་ནང་བཞིན་བརྩི་གི་ཡོད་ཤག་ཤག་བརྩི་དགོས་རེད་ད། ང་རང་ཐོག་ནས་རེད་ད། From my understanding, from my little knowledge, from my little, like, you know, the small perspective རེད་བ། ངས་ཀྱིས་འདི་བསམ་གྱི་ཡོད་རེད་ད། ད་འདི་ཚོ་དངོས་གནས་འདི་ཐག་གཅོད་བྱེད་མ་ཐུབ་པའི་ག་ཚོད་མྱངས་ས། ང་ཚོ་མི་མང་གིས་ལྟད་མོ་ལྟ་ནས་བསྡད་ཡོད་པ། ཐག་གཅོད་མ་བྱེད་དུས་ཁོང་ཚོ་རྒྱལ་བ་རིན་པོ་ཆེ་བཅར་སོང་། ཨ་ནི་བི་ཌི་ཡོ་ནང་ལ་ཡོད་རེད། ཁོང་ཚོ་Radio Free Asia རེད། ག་གེ་ཅིག་ནང་ལ་གསུངས་ཡོད་རེད། ད་རྒྱལ་བ་རིན་པོ་ཆེ་གིས་རྒྱལ་བ་རིན་པོ་ཆེ་ཁོང་གིས་ག་རེ་གསུངས་པར་གཞིགས་ནས་ང་ཚོ་ད་ག་རང་ལམ་ལ་འགྲོ་གི་ཡིན་ཟེར་ལབ་ཅིག་ཁོ་རང་ཚོ་གསལ་པོ་ཞེ་པོ་ཅིག་བཤད་ཡོད་རེད་ད། འདི་ག་ས་སྐལ་རྡོར་ལགས་ཀྱིས་འདི་ག་ས་སྤུན་ཀྱག་ཆུང་བ་གིས་བཤད་ཡོད་རེད་ད། བི་ཌི་ཡོ་ཡོད་རེད་ད། འདི་འདྲས་ཁོང་ཚོ་འདི་ག་ས་རྒྱལ་བ་རིན་པོ་ཆེ་ཁོང་བེད་སྤྱོད་འདི་འདྲས་བཏང་པ་ད་ལམ་སང་གྲོས་ཚོགས་ནང་ལ་ཁོང་ཚོ་རྙོག་དྲ་ག་ཚོད་བྱུང་སོང་ད། ཡང་ཁོང་ཚོ་ཡིག་ཆ་39གི་ཐོག་ལ་ག་འདྲས་རྙོག་དྲ་བཤད་སོང་ད། ལམ་སང་སྤྱི་འཐུས་ཚར་བ་ད་མི་འདྲས། སྤྱི་འཐུས་མ་ཆགས་གོང་ནས་ཁོ་རང་ཚོ་གི་རྒྱལ་བ་རིན་པོ་ཆེ་གི་རྒྱལ་བ་རིན་པོ་ཆེ་ཁོང་བཅར་ཡ་ག་ཅི་ཟེར་ན་ཁོང་ཚོ་གི་འདི་ཡོད་མ་རེད་ད། ཨན་སར་འདི་ཡོད་མ་རེད་ད། ཁོ་རང་ཚོ་གི་མི་འདྲས་ད་སྤྱི་འཐུས་ཆགས་དགོས་རེད་བ། སྤྱི་འཐུས་ཆགས་དགོས་རེད་བ། ཆགས་ཡ་ལ་མི་འདྲས་ད་དམ་བཅའ་ཕུལ་ཡོད་མ་རེད་བ། ད་རྒྱལ་བ་རིན་པོ་ཆེ་བེད་སྤྱོད་ག་འདྲས་བཏང་སོང་ཁོང་ཚོ་གིས། ད་སྐད་ཆ་ད་ག་རང་བཤད་བསྡད་ཀྱི་འདུག་བ། ད་ག་རང་ད་ལྟའི་ད་ག་རང་བེད་སྤྱོད་བཏང་བསྡད་ཀྱི་འདུག་བ་ད། ད་ག་རང་སྐད་ཆ་བཤད་ཀྱི་འདུག་བ། ཨ་ནི་ཁོང་ཚོ་སྤྱི་འཐུས་ག་འདྲས་ཆགས་རེད་ཟེར་ལབ་ཀྱི་ཡོད་རེད་བ། ཨ་ནི་ད་ལྟ་སྐུ་ངོ་ཟླ་བ་ཚེ་རིང་ལགས་ཀྱིས་གསུང་གི་འདུག་བ། ཁས་ལེན་མེད། དེ་མིན་ན་གི་སྤྱི་འཐུས་ག་འདྲས་ཆགས་རེད། དེ་མིན་ན་རྒྱལ་བ་རིན་པོ་ཆེ་ཁོང་ལ་བཅར་དགོས་ཡ་གི་རྒྱུ་མཚན་ག་རེད། ཨ་ནི་ཁོང་གིས་ཐག་གཅོད་གནང་ཤེས་རྒྱུ་དེ་ལ་ཨ་ནི་ང་རང་ཚོ་གི་དེ་ལ་ངོས་ལེན་ཡོད་རེད་ཡོད་མ་རེད་ཟེར་ལབ་ཀྱི་ཡོད་རེད་བ། སྤྱི་འཐུས་ཟླ་བ་ཚེ་རིང་ལགས་ཀྱིས་གསལ་པོ་ཞེ་པོ་ཅིག་གསུང་གི་འདུག་བ། ད་ལྟ་ངོས་ལེན་མེད་ན། ཨ་ནི་ཁོང་ཚོ་སྤྱི་འཐུས་ཆགས་ཀྱི་ཡོད་མ་རེད་བ། ཁོང་ཚོ་སྤྱི་འཐུས་ཆགས་ཀྱི་ཡོད་མ་རེད་ད། དེ་ཡིན་དུས་ད་ལྟ་ཁོང་ཚོ་པར་སོ་ནལ་ཨེ་ཊེག་ཁོ་རང་ཨེ་ཊེག་ཁོ་རང་ཨེ་ཊེག་ཨེ་ཊེག་ཨེ་ཊེག་ད་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱིས་འགྲེལ་བཤད་ག་འདྲ་ཡག་པོ་སྐྱོན་གྱི་འདུག་ང་ཚོ་འདི་མ་རེད་བ་ཡ། སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱིས་ང་ཚོ་ལ་པེ་ཤ་ནི་སྤྲད་ཀྱི་མེད། ང་ནི་འདི་སྲིད་སྐྱོང་སྤེན་པ་ཚེ་རིང་ལགས་འདི་ག་ས་ངོ་ཤེས་ཀྱི་མེད། སྐད་ཆ་རྡོག་རྡོག་བཤད་པ་ཞིག་ན། ཡིན་ནའི་ང་རང་ཚོ་མི་ཡག་ག་དང་སྡུག་ག་དང་འགོ་ཚུགས་འདུག་བ། ད་དེ་འདྲའི་སྡུག་ཅག་བྱེད་ཀྱི་འདུག་བ་དེ་ཚོ་དཀོན་མཆོག་གསུམ་ཨ། དཔེ་མ་སྲིད་ཀྱི་ད་ཨེ་ཊེག་རྐྱང་རྐྱང་རེད། ད་མོ་གིས་ག་རེ་བཤད་ཡོད་རེད་ད། ཡིན་ཁྱེད་རང་ཚོ་སྟོན་དགོས་ད། འདི་མ་རེད། འདི་སྐོར། འདི་རྒྱབ་ལ་ཡོད་རེད། ཨོ་ཧོ། ད་འདི་གང་ཟག་འདི་ཆགས་སོང་ད། ཚང་མ་མེད་པ་ཆགས་སོང་ད། འདི་ཞུ་བ། འདི་སྐོར་འདི་ནང་ལ་གལ་ཆེན་པོ་ཞེ་པོ་ཅིག་ཡོད་ད། ད་གང་ཟག་འཁྲུགས་སོང་སྟེ། འདི་ལ་སྤྱི་འཐུས་རྒན་པ་ཁ་ཤས་ཅིག་སླེབས་ནས་ང་དོགས་པ་ཟ་ས་གི་གང་ཟག་དེ་གི་མིང་འབོད་མཁན་འབོད་མཁན་གད་མོ་ཤོར་ནས་སླེབས་ཏེ། མིང་འབོད་མཁན་འབོད་མཁན་ཅིག་སླེབས་ནས་ང་དོགས་པ་ཟ་ས་གི་གང་ཟག་དེ་གི་མིང་འབོད་མཁན་འབོད་མཁན་གད་མོ་ཤོར་ནས་སླེབས་བསྡད་ཤག་དེ་ང་གཅིག་པུ་ལ་རེད་མི་འདུག་དེ་འདྲ་ཡིན་ཙང་དེ་ཡིས་ཨ་ནི་ཅིག་ཁྲིམས་འཆར་འདི་འཁྱེར་འོང་དུས་སྒང་ལ་དམིགས་ཡུལ་དེ་ལ་ཡང་ཨ་ནི་གཙང་མ་ཅིག་འཁྱེར་མི་འདུག་དེ་འདྲ་ཡིན་ཙང་ཁྲིམས་འཆར་འདི་ཚུད་པ་ལ་དགག་པ་རྒྱག་ཡིན་ཞེས་ཞུ་ཡ་ཡིན། སྲིད་སྐྱོང་། དཔལ་ལྡན་སྲིད་སྐྱོང་མཆོག་དཔལ་ལྡན་ཚོགས་གཙོ་མཆོག་ཡིག་ཆ་ཨང་39་དེ་སྒང་ལ་འཛིན་སྐྱོང་བཀའ་ཤག་གི་ལངས་ཕྱོགས་དེ་གསལ་པོ་ཡིན། ད་བསྐྱར་ཟློས་བྱེད་མ་དགོས་པ་བྱས་ཟིན་ཞུ་བ་ཡིན། ད་དེ་དང་འབྲེལ་བྱས་གནས་ཚུལ་བལྟ་བསྡད་པ་ཡིན་ན། ཨ་ནི་ང་ཚོ་མང་གཙོ་ཚད་ལྡན་ཅིག་སྒང་ལ་ཡང་འགྲོ་ཐུབ་ཀྱི་རེད་ཐུབ་ཀྱི་མ་རེད། དེ་དགོངས་པ་བཞེས་དགོས་ཡ་དེ་དཔེ་མི་སྲིད་གལ་ཆེན་པོ་ཆགས་ཀྱི་འདུག་ད་འདི་ཚང་མ་འཁྲུགས་སོང་ད། གང་ཟག་འཁྲུགས་སོང་ད། ད་ཅི་ངས་ཡག་པོ་ཞེ་པོ་ཅིག་བཟོས་ནས་བཞག་ཡོད་དེ། ད་འཁྲུགས་སོང་ད། ད་ང་ག་རེ་བྱས་འདུག་ཟེར་ན་རེད་བ། ད་ང་འདི་བྱས་མ་ཤེས་མི་འདུག་སི་ཊོབ་བྱས་ན་མ་ཤེས་དུས་མ་སོང་།